རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ལག་གཡུག་བྱེད། ལག་གཡུག་བྱེད་ཟེར་ན་ལག་པ་གཡུག་གཡུག་བྱེད་ཡག་གི་དོན་དག་རེད། ངས་དྲ་ཐོག་གི་རྩོམ་ཡིག་ནང་ནས་འབྲེལ་ཡོད་ཀྱི་དཔེ་བརྗོད་ཁ་ཤས་བླངས་ནས་དེ་ལ་བཞག་ཡོད། དེ་ནས་ཁོང་ཚོས་ཁང་པའི་མདུན་སྒོ་ཕྱེ་བཞག་པ་དེའི་འགྲམ་དུ་ལངས་ཏེ། ཨ་མས་ངའི་གཅེས་ཕྲུག་ག་ལེར་ཕེབས། བྲེལ་བ་བྱེད་རྒྱུ་མ་བརྗེད་པ་བྱོས་ཨང་། ཞེས་བུ་ལ་ཕེབས་སྐྱེལ་མཚོན་པའི་ལག་གཡུག་བྱེད། དཔེ་བརྗོད་གཞན་པ་སྟེ། གྲུ་དེ་འགྲོ་འགོ་བརྩམས་པའི་གདོང་ཕུད་དུས། གྲུའི་ནང་དུ་ཡོད་པ་དང་ས་ཐོག་ཏུ་ཡོད་པ་ཚང་མས་ཕན་ཚུན་སྐྱེལ་སྨོན་འཚམས་འདྲི་མཚོན་ཆེད་དུ་འོ་བྱེད་པ་དང་ལག་པ་གཡུག་པ་དང་ལྷན་དུ་གྲུ་གཟིངས་དེ་ག་ལེར་ཐག་རིང་དུ་འགྲོ། དཔེ་བརྗོད་གཞན་པ་སྟེ། ལམ་འགྲམ་གྱི་ཚོང་ཁང་དང་ཟ་ཁང་གི་དུ་ཁུང་ལས་སྔོ་ལྷོག་ལྷོག་ཏུ་འཕྱུར་བའི་དུ་བ་ནི། ཟླ་བའི་རྨི་ལམ་དུ་མཛེས་མ་མང་པོས་ཁ་བཏགས་བཟུང་སྟེ་ལག་གཡུག་བྱེད་པ་དང་འདྲ། དཔེ་བརྗོད་གཞན་པ་སྟེ། ཨ་མ་སྒྲོལ་མ་མཚོས་བུ་མོ་དེ་མཐོང་མ་ཐག་མེ་ཏོག་མཚོ་ཞེས་མིང་ནས་བོས། ལག་གཡུག་བྱས་ཀྱང་། དེ་མ་ཐག་སེམས་ནས་བུ་མོ་དེ་མེ་ཏོག་མཚོ་རེད་དམ་ཞེས་རང་སེམས་ལ་དྲི་བ་དང་དོགས་པ་ཞིག་ངང་གིས་འཁོར། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། མེ་འཁོར་བབས་ཚུགས་ནང་ལ་བྲེལ་འཚུབ་ཆེ་བའི་འགྲུལ་པ་སྟོང་ཕྲག་གི་ནང་ནས་རྒན་ཟླ་བ་གཅིག་པུར་ས་ལ་ཙོག་པུར་བསྡད་ཅིང་ཕར་ལྟ་ཚུར་ལྟ་བྱས་པས། སུ་ཞིག་ལ་ཡུན་རིང་སྒུག་བསྡད་ཡོད་པའི་རྣམ་པ་མངོན། ངས་ཁོང་མཐོང་མ་ཐག་ཏུ་དགའ་ཐག་ཆོད་ནས་སྐད་ཤུགས་ཆེན་པོས་ཁོང་གི་མཚན་ལ་ཐེངས་མང་བོས། ཡིན་ན་ཡང་ཁོང་གིས་ང་ལ་དོ་སྣང་བྱུང་མེད། གཅིག་བྱས་ན་ལོ་དེ་གའི་ནང་ལ་ཁོང་གི་སྙན་གྱི་ནུས་པ་ཡང་ཉམས་ཕྱིན་ཡོད་སྲིད། བྱས་ཙང་ངས་མུ་མཐུད་ནས་ཁོང་གི་མཚན་བོས་ཅིང་ལག་པ་ཤུགས་ཆེ་གཡུག་བཞིན་དུ་ཁོང་གི་སྡོད་ས་ལ་རྒྱུག་ཕྱིན། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།